welcome back. ཧང་དེ་ལོ་དེ་ཡོད། ལོ་དེ་ཧོམ་ནི་ལན་འདྲེས་ཏང་ཚོ་བཱས་འགྲོ་ཅིག་ཚེ་དེ་ཡོད། ངའི་བཱས་དེ་རང་ན་ངས་ཁྱོད་ཚོ་སྟོན་འོ་ནི་ག་འགྲོ་ཡང་པ་ནི་ཁྱོད་ཚོ་དཔེ་ཅིག་ཐབས་ནས་འདི་གོ་ར་ཧ་གོ་ཡིན་གྱི་རེད་ཡ། སི་ཊིལ་ད་བཱས་ཚེ་དེ་ཡོད། འདི་ག་ཚོད་ཁྱོད་ཚོ་དེ་ཝལ་ཌི་རོམ་ནས་ལེན་ན་འདི་དེ་ནས་ཕབ་ར་བཱས་ཡོད་ས་བཞག་དེ་ལས་ས་དེ་ལཱས་ལཱས་ལ་ཞིག་ད་ཅིག་གི་ཨིན་ཊར་ནེཊ་ནང་ཨོ་18E་རོ་ཞིག་དེ་ལ་རྒྱག་མི་ལང་ལ་འདྲ་སི་ཊོབ་གཉིས་རེད་ཤག་དེ་ང་ཚོ་བཱས་ཨེ་འདྲ་འགྲོ་རེད། ད་རྒྱ་གར་བཱས་འགྲོ་ཡོད། ཨེ་འདྲ་ཁོ་ཚོ་གི་ཧྥ་རེན་ཆི་གི་ཡ་བཱས་ཡོད། ཨེ་འདྲ་འགྲོ་ཡིན་ན་ཁོ་ཚོ་གི་བུས་ལེ་མ་ད་ཀྱག་ལེ་ཀར་ལེ། ཨོ་མེ། བཱས་ཨེགས་པི་རེས་ལེ་རོ། ཁོ་ཚོ་གི་བཱས་ཨེ་འདྲ་འགྲོ་ཁ་ལ་རེད། ཁོ་ཚོ་གི་ཡང་ཚོ་རྒྱ་གར་བཱས་འགྲོ་ཡིན་ན་ཁོ་ཚོ་བཱས་ཁོ་ར་ལེ་མི་འདུག་ཀར་ལེ། ད་ལེ་སོ། ད་ང་ཚོ་བཱས་ཞག་21ནས་ཡིན། བཱས་འགྲོ་སྟངས་ལོག་མང་པོ་འདུག་ཨ་ནི་ད་ང་ཚོ་ཡ་སི་ཊོབ་དེ་ལ་བབས་ཚར་ཡིན་ཡ། སི་ཊི་དུ་པཱག་འགྲོ་བཞིན་ས་སི་ཊི་པཱག་འགྲོ་བཞིན་འདུག་ད་དེ་ནས་གོམ་པ་ཁ་ཤས་ཤིག་རྒྱག་དགོས་འདུག་ཁྱེད་ཚོ་ལ་ཨེ་ཌི་རེས་དེ་ངེད་ཀྱི་དེ་ལ་བྲིས་འོ་ཡ། ཨ་ནི་ཁྱེད་ཚོ་ཨེ་ཌི་རེས་དེ་ཡ་ཨེ་ཀ་དེ་པའི་ཨེ་པི་ལི་ཀེ་ཤན་ལ་ཡ་ནེམ་ཡ། ཨ་ནི་འགྲོ་སྟངས་ཚང་མ་སྟོན་དགོས་ཡ། ཡང་ཚང་མ་ཡང་ཊེན་འགྲོ་སྟངས་ཚོ་ལ་ན་འགྲོ་སྟངས་མང་པོ་ཡོད་རེད། ང་རང་ཚོ་ནང་འགྲམ་ནས་ཕྱིན་ནས་ཡར་ལེན་ཡིན། ཨ་ནི་ཡ་ནི་ད་རིང་ཡིན་ཆོག་ཨ་ནི་ངས་ད་རིང་outfit of the day འདི་ཡ་ཨ་ལི་ཨེགས་པི་རེས་རེད། འདི་ཡ་H&Mརེད། གན་ཇི་ནག་པོ་ཞིག་ད་འདི་H&M ག་རེ་ཊྲེ་ཝིས་སི་ཀོཊ་རེད་ཅི་རེད། ཨ་ནི་ངའི་མིག་ཤེལ་རེ་བེན། ཁ་ལ་ཤུ། ནེག་ལེ་སི་རྒྱ་གར་གྱི་དངུལ་རེད། ཨ་ནི་ངའི་ཁ་ཅིག་བེག་ལ་འདི་མའི་ཁལ་ཀོར་སི་རེད། ལ་ས་མར་ཡིན། ཡ། ད་ལས་རྒྱ་དང་གོམ་པ་དེ་སོང་རྒྱག་མི་བཱས་ནས་བབས་ཚེ་ན། ནས་ཀུའི་ཙིན་ཐའི་ལ་ད་ཕལ་ཆེར། ཧོང་དེ་ནང་ལ་རེད་ཤག་དེ་ཚང་མ་སྒོར་མོ་6འགྲོ་རེད་ཤག་ཨང་། དེ་ད་ནང་ལོགས་ལ་སླེབས་སོང་། ཨ་མ་ང་ཤི་ད། སྙིང་ངེ་ཅི་མོ་འདུག་ག་ལེ་འདྲེ་ཕྱིན་ནས་ཤིང་ཏོག་གི་ཀ་བར་བྱེད་ཤག་སིན་སི་དབྱར་ཁ་སླེབས་འདུག་ཨ། ཆུ་འཐུང་ན་དྲན་པ་མ་བརྗེད་རོགས་གྱིས། Stay hydrated. སངས་རྒྱས་སྐུ་ཚེ་དང་། ང་ཅག་ཡུན་རིང་སྐུ་གཟུགས་བདེ་པོ་ཡིན་ནོ། ད་བར་དུ་འབྲེལ་བ་ཅི་མ་བྱུང་། ཡང་ན་ང་ཚོ་ཁྱི་ཡོད་མ་ཡོད་ཙག་ཙག་འཛུལ་ཁྱི་ཡོད་ན་འདི་མཆོད་མེ་སྤར་ཡག་པོ་འདུག་ཞལ་རས་ཡིད་ལ་དྲན། བརྩེ་སེམས་འདི་ཁྱེད་རང་ལ་སྤྲད། ངའི་བརྩེ་བའི་མི་འདི་ཁྱེད་རང་ལས་མེད། ལོ་ཁ་ཤས་གོང་གི་གཟའ་ཟླ་བ་གཅིག་ལ། ཁྱེད་རང་ང་དང་ཁ་བྲལ་ནས། བཀའ་མོལ་ཚིགས་བཅད་གསུངས་མེད། སྐྱིད་པོ་བྱས་གཅིག་པོ་ཐད། ཁྱེད་རང་ལམ་སང་ལོག་ཡོང་རེད་བསམ་བྱུང་། ཡིན་ནའི་དུས་ཚོད་ལོ་དེ་ག་ཕྱིན་སོང་། ངའི་བློ་དེ། དེ་སངས་རྒྱས་སྐུ་ཚོ་ཕེ་མི་ལི་ཚོ་ཡི་ཞང་རྒྱུ་རུ་ཡིན་ས་རེད། ཡང་ཚོ་ཞལ་འདེབས་འགྲོ་ཕྱིན་ནས་འདྲེས་འགྲོ་ཞིག་ཡ། དེ་སངས་རྒྱས་སྐུ་དཔེ་ཡག་པོ་ཅིག་ཤག་ད། ང་ཚོ་རྒྱ་གར་ལ་མཆོད་རྟེན་འགྲོ་བཙུགས་ཀྱི་ཡ། སོ་སོ་པེ་ཤ་སྤྲད་ནས་འོ་འདྲེ་འགྲོ་ཡིན་ས་རེད། ཕལ་ཆེར་སངས་རྒྱས་སྐུ་ཚང་མ་ནི་ནང་པ་ཐའི་མི་འགྲོ་ཡིན་ན་གང་ཞིག་ད་མི་ཚོ་ཡོད་འདྲེས་ཕུལ་ས་རེད་ཡ། རེད་དེ་ཞལ་འདེབས་འགྲོ་ཕྱིན་ནས་དེ་མིང་མཐོང་གི་ད་དེ། སུ་སུའི་ཕུལ་སྐྱོར་ནང་མི་མིང་ཡིན་ཟེར་དེ་བྲིས་དོ། འདི་ད་ལྟ་ཤི་ནས་དོ་སྣང་ལས་ཏེ། ཁ་ལག་ཡ་པེ་ཤ་ཁྱི་འོ་འདུག་ད་ཧོ་ཟ་ཡང་མིན་ན་ཊི་ཀེ་ཊི་རེ་སི་ཊོ་རེན་ཡ་པེ་པར་ཡོད་རྒྱུ་ཅིག་ཡ་ཞུ་དགོས་ཅིག་ཨ་ནི་ཀར་ཌི་འགྲོ་གི་མི་འདུག་ད། དེ་ཨོཾ་མ་ཎི་པདྨེ་ཧཱུྃ་ཡིན་ས་རེད་ལིང་དེ་རེད་ད་དེ། ཨོཾ་མ་ཎི་པདྨེ་ཧཱུྃ། ད་ཧར་ཆེ་ཤ་ཧང་ཡི་གོར་ལོ་ཐུ་མ་སི། ཡི་གོར་ཨུལ་ཊ་རང་གོ་གོར་ཐུང་འདུག་ད་དེ། དེ་ནས་མ་ཚང་མ་སངས་རྒྱས་སྐུ་དེ་དེ་ཆེན་དུ་ཡིན་གི་དེ་པར་ཀིང་ཨེ་རི་ཡ་རེད་ཤག་ཨ་ནི། ད་ལྟ་དེ་རྡོ་ག་ཅིག་འགྲོ་ཕྱིན་ནས་ཀའུ་འགྲོ་རེད་ད། འདི་ནེག་སི་ནི་གསེར་གྱི་བཏང་རྒྱུ་ག་ཅིག་སངས་རྒྱས་སྐུ་འདྲེ་མང་པོ་ཞིག་བཏང་ཤག་ཁ་ལ་བཏང་གཞན་ཤ་ལ་བ་ར་ད། ཞེ་ས་ཚོང་ནང་འདྲེ་རེད་ད་ཁྱེད་ཚོ་ང་ལ་ནོར་ན་ཀ་མེན་ན་བྲིས་ཡ་ལོ་ལབ་པ་ལོ་ཁྱོད་མ་བཏང་། ཁྱེད་རང་གི་ཞལ་རས་ཡིད་ལ་དྲན། བརྩེ་སེམས་འདི་ཁྱེད་རང་ལ་སྤྲད། ངའི་བརྩེ་བའི་མི་དེ་ཁྱེད་རང་ལས་མེད། ལོ་ཁ་ཤས་གོང་གི་གཟའ་ཟླ་བ་གཅིག་ལ་ཁྱེད་རང་ང་དང་ འདི་ཁ་ལག་འདི་ཚོ་ལ་སྒོར་མོ་6་རེད། ད་ནི་སྒོར་མོ་6་ལ་དཔེ་ཁོང་ཚོ་གིས་ནི་ང་ཚོ་གི་སྒོར་མོ་6་བྱས་རྗེས་བྱེད་དགོས་རེད་ལབ་བཞག་ད་སྒོར་མོ་6་གི་ཁ་ལག་དེ་ལེན་ན་ཁ་ལག་ཟ་ཡོད། སྒོར་མོ་6་གི་ང་ཚོ་ཕན་ཡག་པོ་འདུག་སྒོར་མོ་6་གོང་ཁེ་བོ་ར། ད་ངོ་ནས་བྱས་ན་ད། ད་ང་ཡ་དེ་ལ་ཡ་ད་ཁ་ལག་ད་Île-de-France ནང་ལོགས་ལ་ནེ་ཝི་གོ་འགྲོ་དགོས་རེད། ང་ཚོ་ཊི་ཀེ་ཊི་བྱེད་ཀྱོ། དེ་ཕྱི་ལོགས་ལ་འཁྱམ་ག་ལེ་ཡིན་དོན་དུ་རོ་ཡ་ཨིན་དེ་འགྲོ་ཕིལ་ལེ་ཅོ། ད་ང་ཚོ་མི་ཚོ་རྒྱ་གར་ལ་འགྲོ་དགོན་པ་བཞག་མང་པོ་འགྲོ་ཡོད། འདི་ལེན་ན་ཡག་པོ་འདི་ད་ང་སྔོན་མ་ནས་མཐོང་སྟེ་ཝི་ཀེན་ལ་མ་གཏོགས་སྒོ་ཕྱེ་མི་འདུག་ད་འོ་འདི་ཨ་ཏོང་སོན་བྱེད་ར། Oh my god. སངས་རྒྱས་སྐུ་ཨེ་འདྲ་མང་པོ་བཞེངས་ཤག་ཨོ་ད། Oh my gosh. དཔེ་ཡག་པོ་བཟོས་ཤག་ཁྱེད་རང་འཁྲིས་ལ་ཡོད་ན་ཕུན་སུམ་ཚོགས། གངས་བབས་སོང་ལོ་གསར་པ་ཤར་སོང་། ཁྱེད་རང་ཡང་ངའི་ག་དུས་ལོག་ཕེབས། Oh my gosh. ནང་ལོགས་ལ་ཡང་འཛུལ་ཡོད་ཡག་པོ་འདུག་ཨོ། ནས་ཞལ་རས་ཡ་སངས་རྒྱས་སྐུ་ག་ཅིག་འདྲ་བོ་འདྲ་རྐྱང་ད་མི་འདུག་ཡ། ད་ང་ཚོ་བོད་པ་ག་ཅིག་དགོན་པ་རྒྱག་སྟངས་ཚོ་དེ་ཞིག་ད་ལོགས་ཀ་རུ་ཡིན་ས་རེད། Oh my gosh. ཆེ་ཡ་ཡུལ་མང་པོ་བཞེངས་ཤག་ཡ་དེ། Oh my god. ད་དེ་ནང་ལོགས་ལ་འདུག་ཨོ་ཕ་ནས་དེ་ཕར་ལ་ཚུར་ལ་འདུག་དེ་མིན་རྒྱ་གར་ག་ཅིག་ད་སངས་རྒྱས་བཅོམ་ལྡན་འདས་བོད་པ་བོད་པ་མ་རེད། ཨ་ནི་རྒྱ་གར་མ་རེད། ནོར་མ་ལི་རྒྱ་གར་ར། ཨ་ནི་རྒྱ་གར་ལ་བྱུང་སྐྱོ་རང་རྒྱ་གར་རྒྱལ་པོ་འགྲོ་བཞིན་བསམ། Oh my gosh. དེ་ཕ་གི་དེ་དུས་ནང་ལོགས་ལ་ཡ་གཅིག་འདུག་ཡ། Oh my gosh. ཧེ་ཀི་ཏོག་པོ་ད་ཆུ་འདུག་ད་དེ་འདྲ་རོ་དེ་ར་བེང་ཀོག་ལས་ཀྱང་འགྲོ་དེ་ར་ཤོ། ད། Oh my god. འདི་ལ་ཕིང་བུ་དྷ་མ་རེད་དེ། དེ་ཅི་ལ་ཕིང་བུ་དྷ་རྒྱ་མི་ཡིན་གྱི་མ་རེད། དེ་ད་པེ་ཤ་ཛི་ས་ཅོ་ཉ། པེ་ཤ་ཡག་པོ་ར་ཡོད་མ་རེད་ཅིག་ད། སི་ཀ་ད་གོ་ད་གྲོགས་པོ་ལ་ཨེ། ཉ་ད་ཀུ་ཅི་ཉར་གྱིན་བྱ་བ་ཤོ། ཇུ་ད་དེ་ཇུ་ད་དེ་ལ་པི་འོ་དུ། མ་རེད་ཕེ་མེ་ཆ་ཚེ་བ་ར། ཁྱེད་མ་རེད་སེམས་ཕངས་དགོས་མ་རེད། རྗེས་སུ་གོ་སྐབས་མང་པོ་ཡོད་རེད། ང་ནི་སྔར་བཞིན་ཁྱེད་རང་གི་མིས་ཊར་བི། འགྱུར་བ་མེད་པའི་མེ་ལོ་ཌི། ཁྱེད་རང་ས་དེར་གཟུགས་པོ་ དེ་དེ་ལ་ཆ་འདུག་ཐང་ལ་ཇུ་ད་པི་ཚན་པ་ཆུ་ལ་ནི་ཁོ་ར། མན་ཌལ་མ་རེད། མན་ཌལ་ད་ལ་ཡིན་མ་ཁ་ལེ་རེད་དེ་ར། འདི་རིང་པོ་རིང་པོ་ཅིག་བརྩིགས་གི་དང་འདྲ་ཕྱིན། ལྕང་སྐུ་ཤོག་གར་གནང་ཡོད། ང་ཅང་ཡུན་རིང་སྐུ་གཟུགས་བདེ་པོ་ཡིན་ནོ། ད་བར་དུ་འབྲེལ་བ་བཅད་མ་བྱུང་། ཕལ་ཆེར་ཁྱེད་རང་ང་བརྗེད་པ་མེད་འགྲོ། ཡི་གེ་གཅིག་བསྐུར་ནས་བསམ་ཚུལ་བཤད། ཁྱེད་རང་གི་ཞལ་རས་ཡིད་ལ་དྲན། བརྩེ་སེམས་ཁྱེད་རང་ལ་སྤྲད། ངའི་བརྩེ་བའི་མི་དེ་ཁྱེད་རང་ལས་མེད། ལོ་ཁ་ཤས་གོང་གི་གཟའ་ འདི་གསང་སྤྱོད་དེ་འདུག་ཁྱོད་ཚོ་ཡང་གསང་སྤྱོད་བཙལ་དགོས། རང་ཚོ་བོད་པ་ཚོ་ཡང་གསང་སྤྱོད་དེ་སེམས་ཅན་མ་ཤེས་ཡ་ཡ། གཅིག་པོ་ཐད། ཁྱེད་རང་ལམ་སང་ལོག་ཡོང་རེ་བསམ་བྱུང་། ཡིན་ནའི་དུས་ཚོད་ལོ་དེ་ག་ཕྱིན་སོང་། ངའི་བློ་དེ་ཕངས་བྱུང་། ཡིན་ནའི་ཉིན་མོ་འདི་མགྱོགས་པོ་འགྲོ། འདི་ཁྱེད་ཚོ་ཁ་ལག་སོ་སོ་ཁྱེར་ལེན་ན་འདི་ཟ་འདུག་ཁོ་དང་ང་ཚོ་ཟ་ཁང་ཕྱོགས་ལ་འགྲོ་གི་ཡོད། སྐུ་ངོ་ནོར་དཔེ་མང་པོ་བཞེངས་ཤག་དཔེ་ཡག་པོ་འདུག Oh my gosh. Oh my god. དེ་ལ་ཡ་ཁ་ལག་སྟོན་རྒྱུ་ཚང་མ་ཡ་ཤ་ཡོད་རེད་ཤག་ཨ་ནི་སྔོན་མ་ཤ་མེད་འགྲོ་རྒྱུ་ལ་ནི་གོ་ས་ད་ཤ་མེད་ཐང་མི་འདུག་དེ་ཚོ་འགྲོ་ཡིན་ས་རེད། ད་དེ་ང་རང་གི་དེ་ཁ་ལག་ཅོ་མིན་འགྲོ་ཞིག་འདུག་ཤ་བླུགས་མི་འདུག་འདིར་ཤ་ངས་ཇུས་སྟེར་ཏེ། ངའི་ཤ་འདུག་ད་ཤ་མོ་ལེ་ཡིན། ཤ་མོ་ལེ་ད་ང་ཚོ་ཤ་མེད་རང་བྱས་ནས། འདི་བོད་པ་ཡང་མང་པོ་ལས་ཤ་སུ། ས་ཆ་འདི་ཡོད་སྙིང་རྗེ་མོ་འདུག་ཟུར་ཁང་པ་འདི། ད་ང་ཚོ་བས་ཚ་སི་ཡ་ཆུ་ཚོད་དེ་དེ་ཡིན། ད་ང་ཚོ་ཕྱེད་ཀ་ཟིན་ན་དྲུག་པ་ཟིན་ལོ་འགྲོ་ཞིག་རེད། གསང་སྤྱོད་ཅིག་འགྲོ། ཨ་ནི་མེང་གོ་ཇུས་ཅིག་ཉོས། ཨ་ནི་ཡིན་མ་ཡང་མིན་ན་གོམ་པ་རྒྱག་ནས་འགྲོ་ཡ་ཡིན། ཡང་མིན་ན་བཱས་ཡིན་ན་བཱས་ནས་འགྲོ་ཡ་ཡིན། གོམ་པ་རྒྱག་ན་སི་ཊེ་ཤན་དང་སྐར་མ་20་ཙམ་རེད་ཤག་ཡུ་ཨམ་སོ་པ་འདི། Oh my gosh, man. ཨོ་ཚ་པོ་རོ་འདུག་ཁྱད་མཚར་ཞིག་འདུག་ཡོད་ཚ་པོ་འདུག་ད་ཚར་སོང་། བཱའི་བཱའི། ཁྱོད་ཚོ་ལ་ཨེ་ཌི་རེ་སི་དེ་དེ་ལ་བྲིས་དགོས་ནི་ཁྱོད་ཚོ་གི་ལིང་ལ་ངས་ག་ཅན་ཏིས་ནེམ་ན་ཨ་ནི་ཨེ་ཌི་རེ་སི་མཐོང་གི་རེད་ཡ། So yeah, ཨ་ནི་ད་ཕར་ལོག་ཡ་ཡིན། ཨ་ནི་ལའིཀ་ཤེར་ཨ་ནི་སབ་སི་ཀ་རའིབ་བྱས་དྲན་པ་མ་བརྗེད་རོགས་གྱིས། ཨ་ནི་རྗེས་མ་ཨིན་ཕུང་ཐུག་གོ། བཱའི་བཱའི། Music licensing reimagined. When you said hello, I knew right away. You take my heart a little day by day. You picked me up when I was down. You knew just what to say. Artlist.io.